རྩོམ་ཤོག་བཞི་པ། ཨ་ནི་བཀའ་སློབ་ཀྱི་འཛིན་གྲྭའི་ གྲོགས་རྣམ་པ། རྒན་ལགས་དགུང་ལོ་ཟླ་གཅིག་ལ་རྒྱ་ཆོག་ར། ཡང་ནི་མཁས་མཆོག་རྣམ་པ་གཉིས་གཙོས་པའི་ཨ་ནི་འདི་བོད་ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ངས་དྲི་བ་དེ་ཡང་དེ་རྩོམ་ཤོག་བཞི་པ་རེད། རྩོམ་ཤོག་བཞི་པ་གི་ཤོག་གྲངས་16་ལ། ད་ལྟ་ཁྱོད་ཚོས་འདི་གསུངས་འདུག་པ། ཨ་ནི་གསོ་སྦྱོང་ལ་གསོ་སྦྱོང་བྱས་ཏེ་སྦྱོར་དངོས་མཇུག་གསུམ་ཚང་དུ་དངོས་གཞིའི་ཁ་ཐུག་ཨ་ནི་སོ་སོ་ཐར་པའི་དངོས་གཞིའི་ཆོ་ག་སོ་སོ་ཐར་པའི་མདོ་འདོན་པ་དང་ལབ་འདུག་ར། ཨ་ནི་དངོས་གཞིའི་ཆོ་ག་དེ་སོ་སོ་ཐར་པའི་མདོ་འདོན་པ་བཞག་ཨ་ནི་མཐུན་པའི་གསོ་སྦྱོང་དེ་མདོ་དོན་ཉམས་སུ་མྱོང་བ་དེ་བཞག་འདུག་ར། མཐུན་པའི་གསོ་སྦྱོང་དེ། བྱས་ཙང་མཐུན་པའི་གསོ་སྦྱོང་བྱེད་པ་ལ་ཡིན་གཅིག་མིན་གཅིག་མདོ་དོན་ཉམས་སུ་མྱོང་བ་ཅིག་དགོས་ཀྱི་འདུག་ར། ད་གསོ་སྦྱོང་བྱེད་པ་ལ་མདོ་དོན་ཉམས་སུ་མྱོང་བ་ཅིག་དགོས་ཀྱི་འདུག་ར། དེ་ཡིན་པ་ནི་ད་ལྟ་ཚོགས་དྲུག་ནི་འདི་འདྲ་ཅིག་གསུངས་འདུག་ར། ཚོགས་དྲུག་གི་ཚིག་ཟིན་ལ་འདི་འདྲ་ཅིག་གསུངས་འདུག་ར། ཨ་ནི་གསོ་སྦྱོང་གི་ག་རེ་ཟེར། གསོ་སྦྱོང་གི་གནས་སུ་འཇུག་པ་ན་དགེ་སློང་རྣམས་ལྟུང་བ་བཤགས་པ་དང་བསྡམས་པ་དང་ལྟུང་བ་བྱིན་གྱིས་བརླབས་པ་བྱས་ན་གསོ་སྦྱོང་བྱས་པ་ཡིན་པས་ཚུལ་ཁྲིམས་དག་པར་འགྱུར་བའོ་ལབ་འདུག་ར། བྱས་ཙང་། འདིའི་ཚོགས་དྲུག་གི་ཚིག་ཟིན་ལ་དེ་ལ་ལྟ་ཡིན་ན་མདོ་དོན་ཉམས་སུ་མྱོང་མི་དགོས་པ་འདྲ་པོ་བྱུང་གི་འདུག་ར། དེ་དང་མི་འགལ་དང་ག་འདྲ་འདྲ་པོ་ཞིག་རེད། འདི་རེད། ཚོགས་དྲུག་ནི་ག་རེ་གསུངས་ཤག་ཟེར་ན། ཚོགས་དྲུག་གི་ཚིག་ཟིན་འདི་ལ་ད་ལྟ་གསོ་སྦྱོང་བྱེད་ཡོང་དུས། གསོ་སྦྱོང་བྱེད་པའི་དགོས་པ་ལ་ཚུལ་ཁྲིམས་དག་པ་དང་ཆོས་དག་པ་དང་ཨ་ནི་གསོ་སྦྱོང་མ་བྱས་པའི་ཉེས་པ་ཁེགས་པ་ཞེས་གསུམ་ཡོང་དུས་ཚུལ་ཁྲིམས་དག་པ་དེ་མ་གསུངས་ཡོང་དུས་འདི་འདྲ་གསུངས་འདུག་ཨ་ནི། གསོ་སྦྱོང་གི་གནས་སུ་འཇུག་པ་ན་དགེ་སློང་རྣམས་ལྟུང་བ་བཤགས་པ་དང་བསྡམས་པ་དང་ལྟུང་བ་བྱིན་གྱིས་བརླབས་པར་བྱས་ན། ཨ་ནི་གསོ་སྦྱོང་བྱས་པ་ཡིན་པས་ལབ་འདུག་བ་དང་མདོ་དོན་ཉམས་སུ་མྱོང་བ་ལབ་མི་འདུག་ཇི་སྲིད་དེའི་ཚིག་དང་མི་འགལ་དང་ག་འདྲ་རེད། དེ་དང་མི་འགལ་དང་ཞིག་གསུངས་འདུག་ཨ་ནི་ད་ལྟ་དེ་གང་ལ་གསུངས་དེ་ད་གསོ་སྦྱོང་བྱེད་པའི་དགོས་དོན་ནི་མི་ཡོད། ད་ལྟ་ཁྲིམས་དག་ཚུལ་དང་གྱི་ལྟུང་བ་དག་ཚུལ་ནི་མི་མ་ཤེས་ཡ་དེ་རེད། གསོ་སྦྱོང་དངོས་ཆགས་པ་ལ་ད་ལྟ་མདོ་དོན་ཉམས་སུ་མྱོང་བ་འདྲ་འདྲ་དགོས་ཡོད་རེད་ཟེར་ཡ་དེ། ཨ་ནི་མདོ་དོན་ཉམས་སུ་མྱོང་བ་ཅིག་དགོས་ཡིན་ན་ཁྱོད་ཚོ་མི་གི་འདི་ཤོག་གྲངས་18་ཡིན་ཐ་མ་རྟོགས་བརྗོད་ཅིག་བསྐུར་འདུག་ར། དེའི་རྟོགས་བརྗོད་ནང་ཨ་ནི། མཐུན་པའི་གསོ་སྦྱོང་ངོ་། མཐུན་པའི་གསོ་སྦྱོང་ངོ་མདོ་དོན་ཉམས་སུ་མྱོང་བ་དེ་ཁོ་ན་དགོས་པ་ཡིན་ཟེར་ན་ཟེར་ད་ཁ་ཅིག་ལ་བཏང་འདུག་ར། དེ་ཟེར་བ་ཡིན་པ་ཡིན་ན་འཇིགས་པའི་རྐྱེན་གྱི་དབང་གིས་དགེ་སློང་ལམ་དུ་འགྲོ་ནས་ཨ་ནི་ད་གསོ་སྦྱོང་ཚིགས་བཅད་འདོན་པ་ཞུ་ར་ར། དེ་ཨ་ནི་མདོ་དོན་ཉམས་སུ་མྱོང་བ་ཡིན་པ་དང་མཐུན་པའི་གསོ་སྦྱོང་ཡིན་པའི་ཕྱིར་ཟེར་ཁྱོད་ཚོ་དེ་བཏང་འདུག་ར། དེ་དང་ནང་འགལ་ཆགས་འདུག་དེ་ག་འདྲ་རེད། དེ་འགལ་གི་མ་རེད་ཟེར་ད་ལྟ་དེ་ཟེར་ཡ་དེ་དམིགས་བསལ་དབང་དུ་བཏང་པ་རེད། དེ་ཚོ་དམིགས་བསལ་ཡོད་ཟེར་ཡ་ཁྱེད་རང་། མ་རེད། ཁྱོད་ཚོ་སྤྱིར་བཏང་འདུལ་བ་ཚོགས་དྲུག་ནང་དུ་དམིགས་བསལ་བཏང་ཡོད་རེད། ཁྱོད་ཚོས་དེ་དམིགས་བསལ་ཁོངས་གཏོགས་བཏང་མི་འདུག་ག་རེ་ཟེར་བ་ཡིན་པ་ཡིན་ན་མདོ་དོན་ཉམས་སུ་མྱོང་བ་ཅིག་དགོས་ཟེར་ཁ་ཅིག་མདོ་དོན་ཉམས་སུ་མྱོང་བ་ཅིག་དགོས་ཟེར་བ་ཡིན་པ་ཡིན་ན། ཨ་ནི་དེ་ཨ་ནི་ག་ཚོད་ད་མདོ་དོན་ཉམས་སུ་མྱོང་བ་ཡིན་པ་ཐག་མི་འདོད་པའི་ཐག་བཏང་གི་འདུག་མཐུན་པའི་གསོ་སྦྱོང་ཡིན་པའི་ཕྱིར་ཟེར་ཐག་བཏང་གི་འདུག་ཁྱོད་ཚོ་གང་ལ་མདོ་དོན་ཉམས་སུ་མྱོང་བ་དེ་ག་འགྲོ་གི་འདུག་ཟེར། མཐུན་པའི་གསོ་སྦྱོང་གང་ལ་མ་ཤེས་པ་དེ་ནང་སྤྱི་ཡོངས་བྱ་དེ་མ་ཤེས་ཀྱི་ཡོད་རུང་དེ་ཤེས་ཡོང་དུས་ད་ཅི། དོགས་གཅོད་འདྲ་པོ་དོགས་པ་འདྲ་པོ་དེ་ལྷན་འོང་གི་ཡོད། དེ་ལྷན་འོང་དུས་ཨ་ནི་ཚུལ་ཁྲིམས་ནང་ལོགས་ག་ཟེར་ན་དེ་ཡོང་གི་ཡོད་སོང་ན་དེ་དམིགས་བསལ་ལ་ཕར་བཞག་གི་རེད་ལབ་གི་རེད། ད་དོགས་པ་ལྷན་ཡོང་ས་དེ་ཁོ་ག་རེ་ཟེར་ན་གང་ལ་ཡང་དེ་འདྲས་བྱེད་དགོས་ཟེར་འོ་ལ་དེ་འདྲས་ཅིག་མེད་ཆ་རྐྱེན་དེ་མ་ཚང་བ་ལྷན་འོང་དུས་ཨ་ནི་ག་རེ་བྱས་རེད་ཟེར་ན་ད་དེ་དམིགས་བསལ་ཁོངས་གཏོགས་ལ་ཕར་འགྲོ་གི་རེད་ཟེར་ཡ་དེ་རེད་ད། ད་འདི་ཚོགས་དྲུག་གི་གཞུང་ཚིག་དེ་ག་རེ་ལ་དགོངས་པ་འདྲེན་དགོས་རེད་དེ། ཚོགས་དྲུག་གཞུང་ཚིག་དེ། གསོ་སྦྱོང་གི་གནས་སུ་འཇུག་པ་ན་དགེ་སློང་རྣམས་ལྟུང་བ་བཤགས་པ་དང་ལྟུང་བ་བསྡམས་པ་དང་ལྟུང་བ་བྱིན་གྱིས་བརླབས་པར་བྱས་ན། ཨ་ནི་གསོ་སྦྱོང་བྱས་པ་ཡིན་པས་ལབ་པ་ར། ལྟུང་བ་བསྡམས་པ་དང་ལྟུང་བ་བྱིན་གྱིས་བརླབས་པ་དང་ལྟུང་བ་བཤགས་པ་བྱས་པ་ཡིན་ན། ཨ་ནི་གསོ་སྦྱོང་བྱས་པ་ཡིན་པས་ལབ་འདུག་གསོ་སྦྱོང་བྱས་པ་ཡིན་པས་དེ་ཙམ་ལ་བཞག་གི་འདུག་མ་གཏོགས། ཨ་ནི་མདོ་དོན་ཉམས་སུ་མྱོང་བ་དང་མདོ་དོན་ཉམས་སུ་མྱོང་བ་ཡིན་ན་གསོ་སྦྱོང་བྱས་པ་ཡིན་པས་ལབ་དགོས་ར། ནམ་རྒྱུན་བྱས་པ་ཡིན་ན། དེ་དང་མི་འགལ་དང་ག་འདྲ་རེད་དེ་ཚིག་དང་། ཚོགས་དྲུག་ནི་འདི་ཚིག་རང་ཡོད་རེད། ད་རང་ཡོད་རེད། ད་ལྟ་ཅིག་ད་འདིའི་འོག་ལ་ཅིག་ད་ར་འདིའི་འོག་ལ། ཨ་ནི། ལྟུང་བ་ཕྱིར་བཅོས་བྱེད་ཡོང་དུས། ནན་ཏན་གྱི་སྒོ་ནས་ཕྱིར་བཅོས་བྱེད་པ་ཅིག་དང་མཐོལ་བཤགས་སྒོ་ནས་ཕྱིར་བཅོས་བྱེད་པ་གཉིས་གསུངས་ཀྱི་འདུག་ར་བ། ལགས་སོ། ཤོག་གྲངས་16་ཁ་ཐུག་དེ་སྐབས་སུ་ནན་ཏན་གྱི་སྒོ་ནས་ཕྱིར་བཅོས་ཡོང་དུས་ནན་ཏན་དེ་ལ་གསོ་སྦྱོང་བཞག་པ་དང་དགག་དབྱེ་བཞག་པ་གཉིས་ཡོང་གི་འདུག་ར། སྤྱིར་བཏང་ང་ཚོས་ཨ་ནི་ལྟུང་བ་བཤགས་པ་ལ་ལྟུང་བ་ཕྱིར་བཅོས་ག་ཟེར་ད་གསོ་སྦྱོང་འགྲོ་དགོས་ར་ར། གསོ་སྦྱོང་འགྲོ་དགོས་ར་ར། གསོ་སྦྱོང་འགྲོ་ནས་ལྟུང་བ་ཕྱིར་བཅོས་བྱེད་པ་དང་དེ་འདྲའི་ལ་སོགས་པ་མ་བྱས་ན་གསོ་སྦྱོང་མ་འགྲོ་བ་ཡིན་ན་ཨ་ནི་ལྟུང་བ་འབྱུང་གི་རེད་ཟེར་གི་ར་ར། སྤྱིར་བཏང་ལྟུང་བཤགས་ལ་གསོ་སྦྱོང་འགྲོ་དངོས་སུ་ཕར་འགྲོ་ཡ་ཡོད་མ་རེད། ད་ལྟ་གསོ་སྦྱོང་མ་འགྲོ་སྔོན་ལ་སོ་སོ་གི་ད་བཤགས་ནང་ལོགས་དེ་མ་རེད། ལན་འདེབས་བྱས་ནས་ཕྱིས་སུ་ཕར། ལྟུང་བ་གཅིག་དགོས་ར། ལྟུང་བ་གཅིག་དགོས་ནས་ནི་ད་ལྟ་ལྟུང་བ་ཕྱིར་བཅོས་བྱེད་དགོས་ར་ར། ལྟུང་བ་ཕྱིར་བཅོས་བྱེད་པ་ལ་ཨ་ནི་གསོ་སྦྱོང་འགྲོ་ནས་ཨ་ནི་ལྟུང་བ་ཕྱིར་བཅོས་བྱེད་དགོས་ར་ར། དེ་ངེས་པར་དུ་དགོས་ཡ་ཡོད་མ་རེད། ད་ག་ཚོད་ན་ང་ཚོ་ཡ་བསྡུས་ནས་བྱས་ནས་མ་བསྡུས་པ་བྱས་ཅིག་དེ་སོང་ན་མི་བྱས་ན་ང་ཚོ་དགེ་ལྡན་པའི་ནན་ཏན་ནན་ཏན་ནན་ཏན་བྱེད་ཡོང་དེ། བྱས་ཙང་ང་ཚོ་ད་ལྟ་དགེ་ལྡན་པའི་གཞི་བཞག་བྱས་ན་ཏང་ག་ཞེས་ནས་ཞུ་ཡི་ཅག་ལ་ངེས་པར་དུ་ཕར་ཟུར་ཞུགས་ཕེབས་དགོས་ཡ་ཅིག་དེ་མ་ཡིན་པའི་སྤྱི་བཏང་གི་ཟུར་ཞུགས་མ་ཕེབས་གོང་ལ་སོ་སོ་གི་ཤག་ནང་ར་བ་བྱས་ན་དགེ་སློང་ཅིག་ཆོས་དད་ལྡན་ཅིག་གི་ནུས་ལ་ལྟུང་བ་བཤགས་པ་ལྟུང་བ་ལེན་འབྲེལ་བྱས་ཆ་ཚང་པ་བྱས་ནས་ཨ་ནི་ཕར་ཟུར་ཞུགས་ཕེབས་ཡང་བསྐྱར་ཟུར་ཞུགས་ཚུགས་ནས་དེ་འདྲ་བྱས་ཡ་ཡོད་རེད། བྱས་ཙང་ང་རང་ཚོ་གསོ་སྦྱོང་མ་འགྲོ་བ་ཡིན་ན། དེ་འདྲ་མ་རེད། གསོ་སྦྱོང་མ་འགྲོ་བ་ཡིན་ན་གསོ་སྦྱོང་མ་འགྲོ་བའི་ལྟུང་བ་ཅིག་སྐྱེ་གི་རེད་ར། ཉེས་པ་བྱུང་གི་རེད་ར། ཨོ་བྱས་ཙང་ད་ལྟ་ནན་ག་རེ་ཟེར་དོ་གསོ་སྦྱོང་བཞག་པ་དང་དགག་དབྱེ་བཞག་པ་ཞིག་འདུག་ར། གསོ་སྦྱོང་བཞག་པ་དེ་ནན་ཏུར་ར་ར། རེད་རེད། བྱས་ཙང་ནན་ཏུར་ཅིག་ཡོང་དུས་དེ་གི་གསོ་སྦྱོང་བཞག་པའི་ཉེས་པ་ཅིག་ཡོང་གི་མ་རེད་པས། གསོ་སྦྱོང་མ་འགྲོ་བའི་ཉེས་པ་ཅིག་ད་ནན་ཏུར་ཅིག་དེ་ཆད་པ་བྱེད་ཀྱི་རེད། ཆད་པ་བྱས་དེ་ར་ར། རེད་རེད། ཁྱོད་གསོ་སྦྱོང་འགྲོ་ཆོག་གི་མེད། ཁྱོད་ལྟུང་བ་དེ་འདྲའི་འགོ་ཆོག་ནི་གསོ་སྦྱོང་འགྲོ་ཆོག་གི་མེད་ལབ་གི་ར་ར། རེད། ཇི་སྲིད་དེའི་སྐབས་སུ་ཁོ་ལ་དེ་རང་འདྲ་པོ་གསོ་སྦྱོང་ཁེལ་བ་ཡིན་ན་ཁྱོད་རང་གསོ་སྦྱོང་འགྲོ་ཡ་མེད་ཟེར་ར། ཁྱོད་རང་ཆད་པ་ཡིན་ཟེར་ཏེ་ནན་ཏུར་བྱེད་ཡོང་གི་ར། ཇི་སྲིད་དེ་གཉིས་ཀ་ཁོ་གསོ་སྦྱོང་མ་འགྲོ་བའི་ནན་ཏུར་བྱེད་ཡོང་དུས་གསོ་སྦྱོང་མ་འགྲོ་བའི་ཉེས་པ་དེ་ཁོ་ལ་བྱུང་གི་རེད་དམ་བྱུང་གི་མ་རེད་ཟེར་བ་ད། གསོ་སྦྱོང་བཞག་པ་དེ། སྤྱིར་བཏང་ཁོ་དགེ་སློང་གསོ་སྦྱོང་ལ་འགྲོ་དགོས་ར། རེད། གླིང་དེ་ནས་ནི་ཡོད་ཙང་མཚམས་དེ་ནས་ཡོད་ཙང་དགེ་སློང་ཚང་མ་གསོ་སྦྱོང་ལ་འགྲོ་དགོས་ར་ར། ཇི་སྲིད་དེ་གཉིས་ཀ་ཁོ་ལ་ཨ་ནི་ཆད་པ་བྱས་ནས་གསོ་སྦྱོང་འགྲོ་ཆོག་གི་མེད་ལབ་འདི་ཨ་ནི་ག་ཚོད་ད་གསོ་སྦྱོང་བཞག་འོང་དེ་ནན་ཏུར་བྱེད་འོང་དེ་ཁོ་ལ་གསོ་སྦྱོང་མ་བྱས་པའི་ཉེས་པ་བྱུང་གི་རེད་དམ་བྱུང་གི་མ་རེད་ཟེར་བ་ད། དེ་ངེས་པ། གསོ་སྦྱོང་མ་འགྲོ་ཡ་ན་ཕ་གི་གསོ་སྦྱོང་འགྲོ་མཁན་ཚོ་ལ་ཨ་ནི་ག་ཚོད་ད་སྐྱོན་ཅིག་ཡོང་གི་རེད། སོ་སོ་མ་འགྲོ་མཁན་ལ་སྐྱོན་ཅིག་ཡོང་གི་རེད། སྐྱོན་གཉིས་ཡོང་གི་རེད་ཟེར་གི་ར། ནམ་རྒྱུན་ཚོ་ལབ་གི་ར་ར། བྱས་ཙང་དེ་གཉིས་ཀ་ནན་ཏུར་བྱེད་ཡོང་དེ་དེ་འདྲའི་དགེ་སློང་དེ་གསོ་སྦྱོང་བཞག་པའི་ནི་ག་ཚོད་ད་ནན་ཏུར་བྱེད་ཡོང་དེ་དགེ་སློང་དེ་ལ་ཨ་ནི་གསོ་སྦྱོང་མ་བྱས་པའི་ཉེས་པ་དེ་བྱུང་གི་རེད་དམ་བྱུང་གི་མ་རེད། དེ་ངེས་པ་བྱུང་གི་ཡོད་ཡིན་གྱི་རེད། ངེས་པ་བྱུང་གི་ཡོད་རེད། ཨ་ནི་འདི་ག་འདྲ་རེད། ཨ་ནི་ཕྱིར་བཅོས་པའི་ཆེད་དུ་ཨ་ནི་བཞག་གི་མ་རེད། ཨ་ནི། ཕྱིར་བཅོས་པའི་ཆེད་དུ་བཞག་གི་མ་རེད། ཕྱིར་བཅོས་ཅན། ལྟུང་བ་ཕྱིར་བཅོས་པའི་ཆེད་དུ། ལྟུང་བ་ཕྱིར་བཅོས་བྱེད་ཀྱི་མི་འདུག་ལྟུང་བ་ཡོང་རྒྱུ་ཅང་བྱེད་ཀྱི་འདུག་ཨ་ནི། ད་དུ་ཅི་བྱེད་ར། ཨ་ནི་ཐང་གི་ཁྱོད་རང་ཚོ་སོང་སོང་ར། ཨ་ནི་མདོ་སྐྱོར་ཡོང་དུས། མཁན་པོས་མདོ་སྐྱོར་ཡོང་དུས། མདོ་དོན་ཨ་ནི་ཚང་མ་ཚིག་དོན་ཚང་མ་ཡིད་ལ་འཁོར་དགོས་ཀྱི་མ་རེད། ཡིན་ན་དོན་དག་དེ་འདྲ་ཅིག་བསྟན་གྱི་རེད་བསམ་པའི་སོ་སོ་ཀུན་སློང་ཡིན་ན་འགྲིག་གི་རེད་གསུངས་སོང་ར། དེ་ཡིན་པ་ཡིན་ན་མཁན་པོ་གིས་མདོ་སྐྱོར་ཡོང་དུས་མདོ་མགོ་མ། ད་ཕྱེད་ཀ་ཅིག་སྐྱོར་ནས་ར། དེ་བར་དུ་གཉིད་ཤོར་སོང་ནས། གཉིད་ཁུག་གི་འདུག་ཨ་ར། གཉིད་ཁུག་གི་འདུག་ཨ། ཕ་གི་མདོ་སྐྱོར་དུས་ར། ཨ་ནི་མཁན་པོ་མགོ་ལ་མ་ཕྱེད་ཀ་ཅིག་སྐྱོར་ནས་དེ་བར་དུ་གཉིད་ཁུག་ནས་མདོ་རྗེས་ལ་མ་མཁན་པོ་གང་སྐྱོར་ཚང་མ་མ་གོ་ན་ཨ་ནི་ད་རུང་གསོ་སྦྱོང་ཆགས་རེད་ད་ཆགས་གི་མ་རེད་དེ་དེ། མདོ་དོན་ཉམས་སུ་མྱོང་བ་ཆགས་རེད་ད་ཆགས་གི་མ་རེད། ཡང་གི་ང་ཚོ་ཕི་ཁྲི་འགྲོ་དུས་རྒན་གྱི་རྒན་དུ་སེ་གསོ་སྦྱོང་བྱེད་ཡོང་དུས་མདོ་སྐྱོར་ཡོང་དུས་གཉིད་ཁུག་མ་བསྡད་མ་གཏོགས་ཨ་ནི་མདོ་དོན་ཉམས་སུ་མྱོང་བ་ཆགས་གི་མ་རེད། གསོ་སྦྱོང་ཡང་དག་པ་ཆགས་གི་མ་རེད་ཟེར་ནམ་རྒྱུན་རྒན་དུ་སུ་དུ་གསུང་གི་ར། ཇི་སྲིད་ཀུན་སློང་ནི་བཏང་ཚར་ར། མདོ་སྐྱོར་གི་ཡོད་རེད་དེ་རེད་བསམ་སོ་སོ་ཀུན་སློང་བཏང་ཚར་ར། ད་ཕྱེད་ཀ་ཅིག་ཉན་ནས་ཨ་ནི་གཉིད་ཁུག་ཚར་ར། ད་དེ་ག་ནས་ཆགས་རེད། ད་དེ་ཀུན་སློང་གཏོང་བ་ཚང་ལ་ཡོད་མ་རེད། ད་ད་ལྟ་དེ་ཁྱོད་རང་གོང་དུ་ཅི་ལབ་ཚང་ང་ཚོ་ད་ལྟ་དེ་གསོ་སྦྱོང་བཞག་པ་བྱས་ར། གསོ་སྦྱོང་བཞག་པ་དེ་ཨ་ནི་ཁོ་གསོ་སྦྱོང་མ་འགྲོ་ན་གསོ་སྦྱོང་མ་བྱས་པའི་ཉེས་པ་ཡོད་རེད་དེ་ཡོད་མ་རེད་ལབ་ན་དེ་ཡོད་མ་རེད། ཁོ་གསོ་སྦྱོང་བཀག་ཚར་ར། དགེ་སློང་གི་ལས་བྱས་ནས་ཁོ་ཡོང་མི་ཆོག་གི་མ་རེད་ཟེར་ནས་གསོ་སྦྱོང་བཀག་ཚར་ར། དེ་ལ་གསོ་སྦྱོང་མ་འགྲོ་བའི་ཉེས་པ་ཡོད་མ་རེད། ད་གཉིས་པ་དེ་ལ་ད་རེས་ཟེར་ན་ང་ཚོ་ད་ལྟ་སོ་ཐར་གྱི་མདོ་འདོན་ནས་སོ་ཐར་གྱི་མདོ་འདོན་ནས་ད་སོ་ཐར་གྱི་མདོ་འདོན་པ་དེ་སོ་སོ་ཨ་ནི་དཔེར་ན་ང་ཚོ་ད་ལྟ་འདི་ལ་སྦྱར་ན་འགྲིག་འདུག་ར། ལྟུང་བ་དངོས་གཞི་བཤགས་ཡ་བྱོས་ར། ལྟུང་བ་དངོས་གཞི་བཤགས་ཡ་གི་ཨ་ནི་ཆོ་ག་དེ་མར་འདོན་ནས་ལྟུང་བ་དངོས་གཞི་བཤགས་པ་དེ་སོ་སོ་དེ་འདྲ་ཅིག་ཡིན་བསམ་པའི་སེམས་ལ་དྲན་བྱས་ནས་ཨ་ནི་དེའི་ཕ་རོལ་ལ་ཡ་ཨ་ནི་འགོག་པ་ལ་མཉམ་པར་བཞག་ཡ་འདྲ་བོ་དང་གཉིད་ཤོར་བ་འདྲ་བོ་དེ་འདྲ་བྱས་པ་ཡིན་ན་ཡང་ད་ག་རུ་ཆགས་ཀྱི་རེད། དེ་ཆགས་པ་དེ་ག་རེ་རེད་ཟེར་ན་ང་ཚོ་དཔེར་ན་བསྙེན་རྫོགས་སྒྲུབ་པའི་ཁ་ཐུག་རྒྱག་ཡོད། བསྙེན་རྫོགས་སྒྲུབ་པའི་ཁ་ཐུག་ལ་བསྙེན་པར་རྫོགས་པའི་གནས་སྐབས་ལ་ཡ་ཐོག་མ་ཨ་ནི་ལས་ཀྱི་ཆོ་ག་མར་འདོན་པའི་གནས་སྐབས་དེ་ལ་སོ་སོ་ད་ག་རུ་དེ་འདྲ་ཡིན་བསམ་པའི་དེའི་ཕ་རོལ་ལ་ཡ་གཉིད་ཤོར་བ་ལ་འགོག་པ་ལ་མཉམ་པར་བཞག་པ་ཡིན་ན་ཡང་བསྙེན་རྫོགས་ཀྱི་སྡོམ་པ་བཅད་ཀྱི་རེད་དེ་བཅད་ཀྱི་མ་རེད་ལབ་ན་བཅད་ཀྱི་རེད་ལབ་ར། འོ་དེ་ཚོ་ཕལ་ཆེར་གཅིག་པ་འདྲ་བོ་ཡིན་གྱི་རེད་ད། ད་ད་ལྟ་དེ་རྗེས་ལ་ཡང་དཔེ་ཁྲིད་མཁན་རྣམ་པས་དྲི་བ་གནང་རོགས། དྲི་བ་གཅིག་ཞུ་ཆོག་ཟེར། ད་ལྟ་གསོ་སྦྱོང་དེ་ལ་མཐུན་པའི་གསོ་སྦྱོང་དང་ཞི་གནས་གསོ་སྦྱོང་གཉིས་འདུག་ཨ། མཐུན་པའི་གསོ་སྦྱོང་དང་ཞི་གནས་གསོ་སྦྱོང་གཉིས་ཡོད་དེ། ད་ལྟ་ང་ཚོ་དཔེར་ན་མཐུན་པའི་གསོ་སྦྱོང་ད་ནི་ཚེས་པ་15་དང་14་ལ་མ་བྱས་ན་གསོ་སྦྱོང་མ་བྱས་པའི་ཉེས་པ་བྱུང་བ། ད་ནི་ཞི་གནས་གསོ་སྦྱོང་དུ་ཁོས་དུས་མཉམ་ནམ་ཞག་རྒྱུན་ལྡན་དུ་སྐུ་ཚེ་མི་རྟག་པ་རེད། བྱམས་པ་རེད། ག་རེ་རེད་ཅིག་སྒོམ་ཉམས་ལེན་དུ་མ་བྱས་ན་ཡང་གསོ་སྦྱོང་མ་བྱས་པའི་ཉེས་པ་འབྱུང་གི་མ་རེད་ཟེར་བ། དེ་ཤོད་ཅིག་དེ་ད་ལྟ་ང་ཚོ་གསོ་སྦྱོང་མདོ་དོན་ཉམས་སུ་མྱོང་བ་གསོ་སྦྱོང་ཟེར་འོང་དུས། ད་ལྟ་ང་ཚོ་གསོ་སྦྱོང་མཐུན་པའི་གསོ་སྦྱོང་དང་ཞི་གནས་གསོ་སྦྱོང་གཉིས་ཀ་སྤང་བྱ་ལ་ལྟོས་ནས་བཞག་དགོས་རེད་བ། སྔར་བསགས་ཀྱི་སྤང་བྱ་དག་པའི་ཆེད་དུ་ནི་ཞི་གནས་གསོ་སྦྱོང་དང་ཕྱིན་ཆད་མི་འབྱུང་བ་སྡོམ་པའི་ཆེད་དུ་མཐུན་པའི་གསོ་སྦྱོང་བཞག་དགོས་རེད་བ། དེ་ཟེར་ན་ཁོ་གསོ་སྦྱོང་འགྲོ་བ་ཡིན་ན་བོད་སྐད་ཤེས་རབ་སྙིང་པོ་འགྲོ་ཡ་ག་རེ་ན་དེ་འདོན་ན་བསམ་བློ་འདྲ་བོ་དང་སྟོང་ཉིད་འདྲ་བོ་དང་མི་རྟག་པ་དེ་ཚོ་མ་བསྒོམས་པ་ཡིན་ན། སྔར་གྱི་ལྟུང་བ་དེ་ཚོ་དག་ཐུབ་ཀྱི་རེད་པས། ཉེས་པ་དེ་ཚོ་ཁོ་མདོ་དོན་ཉམས་སུ་མྱོང་བ་ཟེར་ད། མདོ་སྐྱོར་ཡོང་དགོས་རེད་བསམ་ནས་ཤུགས་བརྒྱབ་དེ་གཅིག་པོ་ལ་བསམ་བློ་བཏང་དེ་གི་དག་འགྲོ་བསམ་བློ་བཏང་དེ་བྱས་པ་ཙམ་གྱིས་ཀྱི་ཨ་ནི་སྔར་བསགས་པའི་སྤང་བྱ་དག་ཐུབ་ཀྱི་རེད་པས། ཁོ་གཉིས་བཞག་འོང་དུས་སྤང་བྱ་ལ་ལྟོས་ནས་ཀྱང་སྔར་བསགས་ཀྱི་སྤང་བྱ་དག་པའི་ཆེད་དུ་མཐུན་པའི་གསོ་སྦྱོང་། ཨ་ནི་ཕྱིན་ཆད་སྡོམ་པའི་ཆེད་དུ་གང་ཚེ་མཐུན་པའི་གསོ་སྦྱོང་བཞག་གི་འདུག་བ། འོ་དེ་ག་འདྲ་ག་འདྲ་བྱུང་གི་ཡོད་རེད་ཟེར་ཞུ། ད་ལྟ་ང་ཚོ་དེ་གསོ་སྦྱོང་སྐབས་སུ་ལྟུང་བ་དག་ཟེར་ཡ་ཅིག་ཡོད་རེད། གསོ་སྦྱོང་སྐབས་སུ་ལྟུང་བ་དག་ཡ་དེ་སྤྱིར་བཏང་ང་ཚོ་ད་ལྟ་དེ། ལྟུང་བ་དངོས་གཞི་ཕྱིར་བཅོས་བྱེད་ཡ་ཅིག་ཡོད་རེད། ལྟུང་བ་མིང་རིགས་བརྗོད་པའི་སྒོ་ནས་ཕྱིར་བཅོས་བྱེད་ཡ་ཅིག་ཡོད་རེད། གཙོ་བོ་ལྟུང་བ་དག་ཡ་དེ་དེ་ཡིན་གྱི་རེད། ད་ལྟ་ང་ཚོ་གསོ་སྦྱོང་གི་མཚན་ཉིད་ཁོ་རང་བཞག་འོང་དུས་གསོ་སྦྱོང་གི་མཚན་ཉིད་དེ་ལ་ཨ་ནི་ག་རེ་ཟེར་ན། ཕྱིར་བཅོས་པའི་དངོས་གཞི་བྱེད་པ་མ་ཡིན་ཞེས་ལབ་དང་། གསོ་སྦྱོང་དེ་གི་ནི་ལྟུང་བ་ཕྱིར་བཅོས་དངོས་སུ་བྱེད་ཀྱི་རེད་ཟེར་ན། ད་གསོ་སྦྱོང་མདོ་འདོན་པ་ཁོ་རང་གིས་དེ་བྱེད་ཀྱི་ས་མ་རེད། ཡིན་ན་ཡང་ལྟུང་བ་ཕྱིར་བཅོས་དངོས་སུ་བྱེད་མཁན་དེ་ག་རེ་བཞག་རེད་ཟེར་ན། ང་ཚོ་ཨ་ནི་ལྟུང་བ་མིང་རིགས་བརྗོད་པའི་སྒོ་ནས་ད་ང་ཚོ་དེ་ཕྱི་མ་དང་འདང་བསྡད་ཀྱི་འོ། ད་ག་རེ་དེ་ཡིན་གྱི་ར། ཡ། ད་དྲི་བ་ཞིག་དྲིས་ཆོག་རེད། ད་ལྟ་ག་རེ་ཟེར་ན་གསོ་སྦྱོང་དེ་ག་རེ་ཟེར་གསོ་སྦྱོང་ངོ་བོ་དེ་འདུས་སྡུག་ཉམས་སུ་མྱོང་བ་ལབ་ཀྱི་འདུག་བ། ད་འདུས་སྡུག་ཉམས་སུ་མྱོང་བ་ལབ་ཡ་དེ་ད་གི་དེ་ཚོ་གང་ག་གསོ་སྦྱོང་འགྲོ་གི་ཡོད་རེད་བ། ད་གླེང་གཞི་ཙམ་འདུག་གི་ཡིན་ན་འདུས་སྡུག་ཉམས་སུ་མྱོང་བ་ལབ་ཡ་དེ། སྡུག་ཤོས་དེ་གླེང་གཞི་ཡན་ཆད་དེ་ཐུགས་ཁྲག་བྱེད་ཡ་དེ་རེད་བ། འོ་དེ་བྱས་ན་གསོ་སྦྱོང་དེ་གླེང་གཞི་དེ་ག་བ་ནས་ག་བ་བར་དེ་དེ་གླེང་གཞི་དེ་འདུག་གི་རེད་ལས། ཚིག་དེ་ཚིག་དོན་དག་ད་ག་དགོས་རེད། ཚིག་ད་ག་དགོས་དགོས་རེད། འདུ་ཚུལ་ལྔ་ཡིན་ལབ་ཀྱི་འདུག་འདུ་ཚུལ་ལྔ་ཡིན་ལབ། འདུ་ཚུལ་ལྔ་ཡོད་རེད་བ། སྡུག་ཤོས་དེ་གླེང་གཞི་ཙམ་འདོན་ནས་དེ་ནས་ཐུགས་ཁྲག་བྱེད་ཡ་དེ་རེད་བ། གླེང་གཞི་ཙམ་འདོན་ནས་གསོ་སྦྱོང་བྱེད་ཀྱི་ཡིན་ན་དེ་གསོ་སྦྱོང་འདུ་ཉམས་སུ་མྱོང་བ་ལས་ཉམས་སུ་མྱོང་བ་དེ་གླེང་གཞི་འདོན་པའི་འདུ་དེ་གི་དོན་དག་དེ་ལབ་ཀྱི་རེད། གླེང་གཞི་འདོན་པའི་འདུ་ཁོ་རང་ལབ་དགོས་ཡོད་རེད། ཉམས་སུ་མྱོང་ལབ། ཨ་ལས་དེ་ད་ལྟ་ང་ཚོ་ཐུགས་སྒྲུབ་རྒྱག་ཡ་ཅིག་ཡོད་ར། གསོལ་བ། མེད། འདུས་སྡུག་ཉམས་སུ་མྱོང་བ་དེ་གསོ་སྦྱོང་བཞག་གི་འདུག་གླེང་གཞི་ཙམ་འདོན་ནས་འདུ་གསོ་སྦྱོང་བྱེད་ཀྱི་རེད་བ། གསོ་སྦྱོང་རེད་བ་ལབ། རེད་རེད། དེ་ནས་གསོ་སྦྱོང་ལབ་ཡ་དེ་འདྲ་གླེང་གཞི་འདོན་པའི་འདུ་ཚིག་དེ་ཨ་འཇོན་ནི་དགོས་ཙམ་ལབ་ཀྱི་རེད། འདུ་དེ་གི་དོན་དག་དེ་དེ་ལབ་ཀྱི་འདུག་ལབ་དོན་དག་དེ་དགོས་དགོས་རེད་ལབ། ད་དེ་སྙིང་ག་ཡག་ཚུལ་ཙམ་མ་རེད་ད་ཟེར། འདུག་ད་གླེང་གཞི་མ་ཨ་འཇོ་ཐུབ་པ་ཙམ་དེ་འདྲ་ཡིན་རང་ཡིན་གྱི་མ་རེད། ད་དེ་གི་མདོ་དེ་ད་ལྟ་ཡང་ཆ་ཚང་གོ་གི་རེད། དོན་དག་དེ་གོ་གི་ཡིན་ན་དེ་གླེང་གཞི་འདོན་པའི་སྐབས་སུ་གླེང་གཞི་ག་རེ་ག་རེ་འདོན་གི་ཡོད། ད་གླེང་གཞི་མ་འདོན་འོང་དུས་ད་གསོ་སྦྱོང་དངོས་སུ་གི་མདོ་དེ་འདོན་གི་ཡོད། ད་དེ་འདྲ་ཅིག་བྱེད་ཀྱི་ཡོད་བསམ་བསམ་འདྲ་བའི་སོ་སོ་སེམས་ལ་དྲན་ཡོང་ན་མ་གཏོགས། གཞན་ཡང་རྦད་དེ་མདོ་དེ་ད་ལྟ་ད་གསོ་སྦྱོང་གི་མདོ་ཡི་ཕི་ཕམ་པ་དང་ལྷག་མ་ཆ་ཚང་མ་བང་རིམ་བྱས་ནས་བློ་ལ་འཆར་ཡ་ཅིག་ཡོད་རེད། དེ་འདྲ་ཡོང་དགོས་ཀྱི་མ་རེད་མ་གཏོགས། དེ་གི་ན་ཡང་ད་གསོ་སྦྱོང་གི་ཧ་ལོ། ད་དེ་ཆེ་ནི་ངེད་ཀྱི་ཞུ་ཆོག་གི་རེད། ད་ལྟ་ནི། འདུས་སྡུག་ཉམས་སུ་མྱོང་བ་ཟེར་བ་ཡིན་ན་ཡིན་གཅིག་མིན་གཅིག་ནི་འདུ་དོན་དག་དེ་མྱོང་དགོས་མ་རེད་ཟེར་ནས་ཅིག་ཀུན་སློང་འདྲ་བོ་ཅིག་བཏང་བྱས་ནས་འདི་འདྲ་ཅིག་བྱེད་དགོས་ཡོད་ཟེར་ཙང་འགྲིག་གི་རེད་ཟེར་རེད། དེ་འདྲ་རེད་བས། ནི་ང་ཚོ་ནམ་རྒྱུན་ལས་སླ་པོ་ཞེ་པོ་ཅིག་རེད་དོ། འདུལ་བ་ནང་ལ་བྱས་ན་དགོས་མ་ཁྱབ་ཟེར་གྱི་ཡོད་ར། བྱེད་སྟངས་བྱས་ན་འདུས་སྡུག་ཉམས་སུ་མྱོང་ཟེར་དུས་ན་འདུ་ཚིག་དེ་གི་དོན་དག་དེ་མྱོང་དགོས་པ་རེད། ད་དེ་མིན་ན་ཡང་ཆོག་གི་མ་རེད་པས་ལབ་ན་ཁྱབ་པ་ཡོད་མ་རེད། དམིགས་བསལ་ལ་ཅིག་ཅིག་ཡོད་རེད་ཟེར། ད་ལྟ་ང་ཚོ་ཅིག་ད་ལྟ་གི་ནི་གཉིད་ཁུག་ན་ཅིག་ཟེར་དེ་དམིགས་བསལ་བའི་རྒྱུར་མ་གཏོགས་ཡིན་གཅིག་མིན་གཅིག་ནི་དེ་རིགས་དགོས་མ་རེད་ཟེར་ནས་ནི། ད་ལྟ་མཚན་གཞི་ཟེར་དེ་ནི་མ་རེད་བ། ང་ཚོ་འདུལ་བ་བྱས་ན་ད་ལྟ་ནི་ཅིག་ཅིག་ཅིག་དགོས་ཀྱི་རེད། ནི་ཁྱབ་པ་ཡོད་རེད་ཟེར་ན་ཁྱབ་པ་ཡོད་མ་རེད་ཟེར། ཨ་ནི་ཟིན་ས་འགྲོ་དེ་ཤེས་དགོས་མ་རེད་པས། ཁྱེད་བྱས་ན་དགོས་ཀྱི་མ་རེད་ཟེར་ཅང་ལབ་ཀྱི་འདུག་ཨ། ང་ཚོ་འདུལ་བ་བྱས་ན་འདི་དགོས་ཀྱི་རེད་ཟེར་གྱི་བ། དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ཡིན་ན་ང་ཚོ་བྱེད་མ་ཐུབ་པའི་རིགས་དེ་ལ་ད་དམིགས་བསལ་འདྲ་བོ་བཏང་ཡ་དང་དེ་འདྲའི་རིགས་མང་པོ་ཞིག་ཡོད་རེད་བ། ད་ནི་ཨ་ནི་དེ་གཅིག་དང་ནི་ད་གའི་སྒང་ནས་ནི་གསོ་སྦྱོང་གི་མཚན་ཉིད་བཞག་པ་འགྲིག་ག་ལ། བསླབ་པ་ཡོངས་སུ་སྦྱོང་བའི་གཞི་ཟེར་དེ་ལ། ཨ་ནི་དབྱར་གནས་དང་དགག་དབྱེ་དང་གསོ་སྦྱོང་ཞུ་གང་རུང་ཡིན་པའི་ཁྱབ་པ་འདྲ་བོ་ལབ་འདུག་དེ་ད་ནི་ཤོག་གྲངས་ལྔ་པ་དེ་ལ་ཡ། མཚན་ཉིད་ཁོ་རང་བཞག་པ་འགྲིག་ག་ལ། བསླབ་པ་ཡོངས་སུ་སྦྱོང་བའི་གཞི་ཟེར་ན་གཞིར་བཅས་བྱས་པ་དེ་བསླབ་པ་ཡོངས་སུ་སྦྱོང་བའི་གཞི་ཡིན་པ་རེད་བ། ཉེ་བར་གཞིར་བཅས་པའི་དངོས་གཞི་མ་ཡིན་པ་ལབ་འདུག་གསོ་སྦྱོང་གི་མཚན་ཉིད་བཞག་འགྲིག་ག་ལ། བསླབ་པ་ཡོངས་སུ་སྦྱོང་བའི་གཞི་དེ་ལ་ཡིན་གཅིག་མིན་གཅིག་དབྱར་གནས་དང་དགག་དབྱེ་དང་གསོ་སྦྱོང་ཡིན་པ་ཡིན་ན། ཉེ་བར་གཞིར་བཅས་པའི་དངོས་གཞི་མ་ཡིན་པ་ལབ་དགོས་ཡ་མི་འདུག་མཚན་ཉིད་ཀྱི་ཟུར་ལ། དེ་རེད། གསོ་སྦྱོང་དེ་ལྟུང་བ་དངོས་སུ་ཆགས་མ་རེད། ད་ལྟ་བསླབ་པ་ཡོངས་སུ་སྦྱོང་བའི་གཞི་ཟེར་དེ་ལ་ཡིན་གཅིག་མིན་གཅིག་གསོ་སྦྱོང་དགག་དབྱེ་དབྱར་གསུམ་པོ་གང་རུང་ཡིན་དགོས་ཀྱི་ཡོད་ན་ཟེར་འདྲ། ཨ་ནི་ད་ལྟ་གསོ་སྦྱོང་གི་མཚན་ཉིད་བཞག་འགྲིག་ག་ལ་ཉེ་བར་གཞིར་བཅས་པའི་དངོས་གཞི་མ་ཡིན་པ་ལབ་དགོས་ཡ་མི་འདུག་ལ། དེ་དགོས་རེད། དེ་ག་རེ་བྱེད་དགོས་རེད། དེ་ཉེ་བར་གཞིར་བཅས་པའི་དངོས་གཞི་བྱེད་པ་མ་ཡིན་མ་ལབ་ཡིན་ན་ང་དེ་ཚོ་སྐོར་ལ་བསླབ་པ་ཡོངས་སུ་སྦྱོང་བའི་གཞི་ཁོ་ན་ཆགས་ཀྱི་མེད་པ་ནི། མ་ད། བསླབ་པ་ཡོངས་སུ་སྦྱོང་བའི་གཞི་ཁོ་ན་ཆགས་ཀྱི་མེད་པ་ནི། བསླབ་པ་ཡོངས་སུ་སྦྱོང་བའི་གཞི་ཡིན་པ་གང་ཞིག་ལ་ཟེར། ད་དང་པོ་དེ་བཤད་ཟེར་གོ། མཚན་ཉིད་དང་པོ་དེ་གི། ད་ལྟ་ང་ཚོ་དེ། བསླབ་པ་ཡོངས་སུ་སྦྱོང་བའི་གཞི་ཡོད་ན་མེད་ན་གཞིར་བཅས་བྱས་དེ་རེད་བ་ཡ། དེ་མཚན་ཉིད་ཀྱི་ཟུར་གྱི་ནང་དེ་བཞག་མི་འདུག་ཡ་ནི། ད་ངེས་མེད་ཀྱི་དྲི་བ་གཅིག་བཏང་རོགས་གནང་། གཅིག་མ་གཏོགས་དུས་ཚོད་མི་འདུག་ལགས་སོ། ཨ་ནི་དྲི་བ་དེ་ང་གཏོང་ཆོག་ཅིག་དགོངས་དག་ཨ་ནི་དགེ་བཤེས་རྣམ་པ་ཚོ་ལ་ཨ་ནི་སྒོ་སྲུང་རོགས་ཀྱིས་སྔོན་གཏོང་བའི་ཐོག་ནས་ཨ་ནི་སྐབས་བབ་ཀྱི་རྒན་ཚེ་རིང་རྡོ་རྗེ་ལ་དྲི་བ་ཞུ་ཡ་ལ་ར། ཤོག་གུ་17ཡི་ཐོག་ལ་ད་ལྟ་དེ་ལྟུང་བ་དག་བྱེད་ཀྱི་རྒྱུ་དེ་ལ་ལྔ་བཤད་ནས་ཨ་ནི། དང་པོ་གཉིས་དང་ག་རེ་ཟེར་ལྔ་པ་བཅས་དག་བྱེད་མཚན་ཉིད་པ་ཡིན་ལ་ཟེར་ར། གསུམ་པ་དེ་རྟག་པ་ཡིན་ན་འབྲེལ་པ་དེ་དག་པའི་གི་རྒྱུ་མ་ཡིན་ཟེར་དེ་འདྲ་བྲིས་ཤག་ར། ཨ་ནི་དེ་འདྲ་ཡིན་ན་ད་ལྟ་ག་རེ་ཟེར་ད་ལྟ་ཨ་ནི་སྟོང་ཉིད་སྒོམ་པ་དེ་ཉིད་དག་པའི་དག་པ་དངོས་དང་དགྲ་བཅོམ་པའི་འབྲས་བུ་ག་རེ་ཟེར་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་ཉིད་དག་པ་ག་རེ་ཟེར་དག་པ་དངོས་ཡིན་ལ་རྒྱུ་མ་ཡིན་ལ་ཅི་ལ་ཞེ་ར། ད་དེ་གཉིས་ཀ་གཉིས་ཀྱི་ཁྱད་པར་ག་འདྲ་ཞིག་རེད་ཟེར་ར། སྟོང་ཉིད་སྒོམ་པ་དེ་ཉིད་སྟོང་ཉིད་རྟོགས་དགོས་རེད་པས། སྟོང་ཉིད་སྒོམ་པ་ཙམ་ཞིག་གིས་ལྟུང་བ་དེ་དག་འགྲོ་རེད་པས། དེ་ལྟར་ཡིན་ན་ཨ་ནི་དགྲ་བཅོམ་པའི་འབྲས་བུ་ག་རེ་ཟེར་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་གིས་ཨ་ནི་ལྟུང་བ་དག་པ་དངོས་ཡིན་ལ་རྒྱུ་མ་ཡིན་པའི་རྒྱུ་མཚན་ག་རེ་རེད། ད་ལྟ་འདི་རེད། དང་པོ་གཉིས་དང་ལྔ་པ་དེ་ཚོ་དག་བྱའི་མཚན་ཉིད་པ་རེད་གསུངས་ཡོད་ར། ག་ཟེར་བ་ཡིན་ན་ལྟུང་བ་མི་རིགས་བརྗོད་པའི་སྒོ་ནས་ཤེས་བྱ་སྐྱེ་བ་གཅིག་དང་། ཨ་ནི་མཐའ་བརྩད་ནས་རྐྱེན་མ་འབྱུང་བ་བྱེད་པ། དེ་གཅིག་ཨ་ནི་དེ་ར། དེ་ཨ་ནི་ད་ལྟ་སྟོང་ཉིད་སྒོམ་པ་དེ་ཚོ་དག་བྱའི་མཚན་ཉིད་པ་རེད་གསུང་གི་ཡོད། དགྲ་བཅོམ་པ་ལྟུང་དེ་དག་བྱའི་མཚན་ཉིད་པ་རེད་ཟེར་ན་མ་རེད་གསུང་གི་ཡོད་རེད་ད། ག་རེ་ཟེར་བ་ཡིན་ན། དགྲ་བཅོམ་པ་ཐོབ་དེ་ལྟུང་བ་དེ་དག་ཟིན་པ་རེད་ཁོ། དག་པ་དངོས་ཆགས་བསྡད་ཡོད་རེད་མེད་དག་གཞི་ལ་ཆགས་ཀྱི་ཡོད་མ་རེད། དག་ཟིན་པ་རྣམ་པར་ཆགས་བསྡད་ཡོད་རེད་དེ་རེད། ཨ་ནི་སྟོང་ཉིད་རྟོགས་པ་སྟོང་ཉིད་སྒོམ་པ་དེ། སྟོང་ཉིད་སྒོམ་པ་ཟེར་བ་དེ་སྟོང་ཉིད་རྟོགས་པར་བཞག་རེད་པས། སྟོང་ཉིད་སྒོམ་པ་ཙམ་གྱིས་དེ་ག་རང་ལྟུང་བ་དེ་དག་འགྲོ་རེད། ད་སྟོང་ཉིད་རྟོགས་པ་ཟེར་རང་དུ་མ་རེད། ད་ཡིན་དགོས་ཡ་ཡོད་མ་རེད། སྟོང་ཉིད་སྒོམ་པ་ཟེར་ཡ་དེ་འདི་དེ་གོ་སོ་དག་བྱེད་བྱེད་ཡ་སྟོང་ཉིད་སྒོམ་པ་ཟེར་ཡ་ཡིན་གྱི་སྟོང་ཉིད་རྟོགས་དགོས་ཡ་ཡོད་མ་རེད། སྟོང་ཉིད་ལ་ད་ཅི་ག་ནི་གང་ཚང་ཅི་ཡ་མྱོང་བ་ཡོད་དེ་ག་ནི་ཅི་འོ་དེ་འདྲ་ཅིག་ལ་འཇུག་ཆོག་རེད། དེ་འདྲ་སོང་ན་ད་ལྟ་འདི་ག་ཟེར་ཨ་ནི་སྟོང་ཉིད་རྟོགས་པ་ཟེར་སྟོང་ཉིད་དེ་ག་འདྲ་ཅིག་ལ་འཇོག་རེད། ཨ་ནི་ཁོ་ག་འདྲ་སེ་བཏགས་རེད། ཕ་ཤུ་ད་ཟེར་དེ་འདི། བྱས་ཙང་སྟོང་ཉིད་ལ་མྱོང་བ་འདྲ་པོ་ཅིག་ག་ནི་གང་ཚང་ཡ་ལྷན་འོ་དུས་ཅིག་མ་རེད་མ་རེད། སྟོང་ཉིད་ག་འདྲ་བཞག་གི་རེད། སྟོང་ཉིད་དེ་ཉིད་ག་འདྲ་བཞག་གི་རེད། ད་ལྟ་ལུགས་འདིའི་བདག་མེད་དེ་བཞག་ཡོད་རུང་། ག་རེ། བྱེ་བྲག་སྨྲ་བའི་ལུགས་ཡིག་གི་བདག་མེད་དེ་རེད། བདག་མེད་ར། བདག་མེད་སྐམ་པོ་ཙམ་ཞིག་ག་རེ་སྟོང་ཉིད་རྟོགས་འགྲོ་ར་ག་ཟེར་དེ་ལྟུང་བ་དེ་དག་འགྲོ་ཟེར་ར་ངས། ད་དེ་དགོངས་པ་དེ་དག་བྱེད་རེད་གསུང་གི་ཡོད་རེད། ད་སྟོང་ཉིད། ད་དེ་དགོངས་པ་སྟོང་པ་ཡིན་པ་ལྟུང་བ་དེ་དག་འགྲོ་གི་ཡོད་རེད་ཟེར་གི་ཡོད་རེད། དེ་འདྲ་སོང་ན་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་ཡང་དག་པའི་དངོས་དང་རྒྱུ་གཉིས་ཀ་ཆགས་འགྲོ་གི་འདུག་དག་པའི་རྒྱུ་ཆགས་ཀྱི་ཡོད་མ་རེད། དགྲ་བཅོམ་པའི་གྲུབ་པ་ཐོབ་པ་དེ་གང་རེད། ལྟུང་བ་དག་ཚར་བ་དག་ཟིན་པ་རེད། དག་བྱེད་སུ་གཞི་ནས་ཁོ་དགོངས་པ་ལ་བརྟེན་ནས་ག་ལ་བྱས་ནས་ལྟུང་བ་དེ་དག་དགོས་ཀྱི་ཡོད་རེད། དག་བྱེད་ཡིན་ན། ད་ལྟ་དགྲ་བཅོམ་པའི་གྲུབ་པ་ཐོབ་དུས་ལྟུང་བ་གང་ཟག་དེ་པིན་གང་ཟག་དེ་ལ་དགྲ་བཅོམ་པའི་གྲུབ་པ་ཐོབ་པ་དེའི་ཚེ་དེའི་སྔོན་ལ་ལྟུང་བ་ག་ཚོད་ཅིག་ཡོད་པ་ཡིན་དེ་དག་ཟིན་པ་རེད། ཁོ་ཐོབ་པ་དེ་དག་ཟིན་གྱི་ཡོད་རེད། དག་བྱེད་མ་རེད། དག་པ་དངོས་རེད་ཟེར་ཡ་དེ་དེ་རེད། ལགས་སོ། ད་དུས་ཚོད་རྫོགས་སོང་། ད་ཆུ་ཚོད་9་དང་སྐར་མ་30་བར་དུ་གསོལ་ཇའི་བར་གསེང། ད་ཚོགས་ཐེངས་གཉིས་པའི་གི་བགྲོ་གླེང་དབུ་འཛུགས་ཞུ་ཆོག་པ་བྱས། ཐོག་མ་དེ་ལ་ཡ་རྩོམ་ཤོག་ལྔ་པའི་ཐོག་ལ་ཡ་བཀའ་བབས་ཀྱི་འཛིན་གྲྭའི་དྲི་བ་གནང་རྒྱུ། འདི་ཤོག་གྲངས་21་ངོས་ལ་ད་ནམ་རྒྱུན་ང་ཚོ་དབྱར་སྔ་མ་དང་ཕྱི་མ་ཟེར་གྱི་ཡོད་རེད། བོད་ཟླ་6་པའི་ཚེས་16་དང་བོད་ཟླ་7་པའི་ཚེས་16། དེ་གི་དབྱར་སྔ་ཕྱི་གཉིས་སླེབས་ཀྱི་ཡོད་རེད། དབྱར་བསྡད་ཡ་དེ་ལ། འོ་དེ་ག་འདྲ་འདྲ་བོ་རེད་ད། དགོས་པ་གཅིག་གང་གི་ཟེར་དགོས་རེད། ག་འདྲ་ད་བླང་བྱ་འདྲ་བོ་ཞིག་བྱུང་ནས་དབྱར་སྔ་མ་དང་ཕྱི་མ་བྱུང་བ་རེད་པས། གང་ལྟར་དབྱར་སྔ་མ་དང་ཕྱི་མ་གཉིས་བྱུང་འདུག་ད་དེ་བྱུང་རིམ་འདྲ་བོ་དེ་ག་འདྲ་རེད། ངའི་དྲི་བ་དེ་ག་རེ་ཟེར་གསལ་པོ་གོ་མ་སོང་། དབྱར་སྔ་མ་དང་ཕྱི་མ་གཉིས་སླེབས་ཀྱི་འདུག་དབྱར་དེ་གོ་སྐབས་འདྲ་བོ་གཉིས་སླེབས་གོ། དབྱར་སྔ་མ། དབྱར་སྔ་མ་ གོ་སྐབས་གཉིས་སླེབས་ཡ་དེ། དེ་བྱུང་རིམ་འདྲ་བོ་དེ་ག་འདྲ་འདྲ་བོ་ཡིན་ན། དེ་མི་སྲིད་མཇལ་སོང་ཡིན། ད་ལགས་སོ། ད་ག་རེ་ཟེར་ན་ད་ལྟ་དབྱར་ཁས་ལེན་ཡ་དེ་ཨ་ནི་དབྱར་སྔ་མ་བྱས་ན་བོད་ཟླ་6་པའི་ཚེས་པ་15་ལ་ཁས་ལེན་དགོས་རེད། ད་དེ་དབྱར་སྔ་མ་དེ་ཁས་ལེན་མ་ཐུབ་པ་ཡིན་ན་ཡང་ཨ་ནི་ག་རེ་རེད་ཟེར་ན་བོད་ཟླ་7་པའི་ཚེས་15་ལ་དབྱར་ཕྱི་མ་ངེས་པར་དུ་ཁས་ལེན་དགོས་རེད། འོ་དེ་རེད། འོ་ད་དེ་བྱུང་རིམ་འདྲ་བོ་མི་སྲིད་ད། ང་རང་བྱས་ན་དེ་ཕལ་ཆེར་འདུལ་བའི་གླང་པོ་ཡིན་ས་ཡོད་ཅེ་ན་ཅིག་འདུག་བྱུང་རིམ་པ་འདི་འདྲ་གལ་ མེད་བཞག་ན་རོ། ད་དེ་ང་གསལ་བོ་མེད་ད་ཡང་། ཕར་ཕྱོགས་དགོན་པ་གཅིག་པའི་ཆེ་གི་འཇིགས་པ་ཡིན་ན་གང་འཇིགས་པ་གཅིག་ཡོང་ནས་དགོན་པ་དེ་ཆ་ཚང་བཤིག་ནས་དགོན་པ་གཞན་པ་གཅིག་གནས་སྤོས་ནས་ཡོང་ནས་ཨ་ནི་དེའི་ནང་ལོགས་ལ་དབྱར་ཕྱི་མ་དེ་བསྡད་རེད། དེ་རིང་བཞིན་དེ་ནི་དབྱར་ཕྱི་མ་དེ་བྱུང་རེད་ཟེར་འདྲ་བོ་ཞིག་འདུག་དེ་འདྲའི་འདྲ་བོ་བྱུང་རིམ་ཡོད་རེད་ཡོད་མ་རེད་ཟེར། ད་དེ་འདྲའི་དམིགས་བསལ་གཞུང་དམིགས་བསལ་མཇལ་མ་སོང་། ད་ཕལ་ཆེར་ག་རེ་རེད་ཟེར་ན་བྱུང་རིམ་ཟེར་ན་རིམ་པ་གལ་སྲིད་མེད་ཟེར། རིམ་པ་ངེས་པ་དེ་འདྲ་གལ་མ་རེད། ག་རེ་རེད་ཟེར་ན་དབྱར་སྔ་མ་ཡང་ཁས་ལེན་མ་ཐུབ་ཚེ་ཨ་ནི་ངེས་པར་དུ་དབྱར་ཁས་ལེན་དགོས་པ་ཡིན་ཙང་དབྱར་ཕྱི་མ་ངེས་པར་དུ་ཁས་ལེན་དགོས་རེད། མ་ད་དང་པོ་དབྱར་ དེ་མ་གཏོགས་རིམ་པ་མེད། མ་དང་པོ་དབྱར་ད་བསྡད་ཡག་གི་དུས་ཚོད་བཟོ་ཡ་ཅིག་ཡོད་ར། དེ་དང་པོ་ཨ་ནི་ག་རེ་ཟེར་དགོས། བོད་ཟླ་6་པའི་ཚེས་16་ནས་བཟོ་བ་དང་ཡང་ན་7་པའི་ཚེས་16་གང་རུང་བསྡད་ན་འགྲིག་གི། དང་པོ་ནས་བཟོ་རྒྱུ་རེད། དང་པོ་བོད་ཟླ་6་པའི་ཚེས་16་ནས་བཟུང་རྗེས་ལ་དེ་ལ་ཅིག་ག་རེ་ཟེར་དགོས་རེད། ཡང་ཅིག་འགྱུར་བ་འདྲ་བོ་ཐེབས་ནས་རྗེས་ལ་7་པའི་ཚེས་16་བསྡད་ན་འགྲིག་གི་རེད་ལ། དེ་འགྱུར་བ་དེ་རྗེས་ལ་ཐེབས་རྒྱུ་རེད། ག་འདྲ་ཡིན་ན། གཙོ་བོ་དེ་རེད་ད་དྲི་བ། ད་དེ་དམིགས་བསལ་གསལ་པོ་ཉན་མ་སོང་ད། ད་ལྟ་ངའི་དྲི་བ་དེ་ད་རེས་ཤོག་ལྷེ་21་སྒང་ཡིན། ད་ལྟ་འདི་ལས་འདི་གསུངས་འདུག་ར། ཡས་ཁས་ལེན་པ་འདི་ཟླ་བ་གསུམ་ཁས་ལེན་དགོས་སོ་ཟེར། འོན་ཀྱང་ཐོབ་འཕྲོད་ཅན་ལ་སོགས་པའི་རྐྱེན་གྱིས་དེ་གི་སྔ་རོལ་དུ་སློབ་དཔོན་གྱིས་དགག་དབྱེ་བྱེད་དགོས་རེད་ཟེར། དེ་ལ་མི་སེམས་ཡིན་ཟེར་བ། ད་ལྟ་འདི་གི་འདི་སོ་སྒྲ་ནི་ག་རེ་ཡོད་མེད་ག་རེ་འདུག་ཡོད་མེད་དེ་གཅིག་དང་། ད་ལྟ་ང་ཚོ་ག་རེ་རེད་ཟེར། ད་ལྟ་དེ་ཡས་ཁས་ལེན་པ་འདི་ཟླ་བ་གསུམ་ལས་ཁས་ལེན་དགོས་ཀྱི་རེད། ཡིན་ན་ད་ལྟ་ག་རེ་རེད་ཟེར་བ་ཡིན་ན། ང་ཚོ་ད་ལྟ་ག་རེ་རེད་ཟེར་བ་ན་གདན་ས་ཟེར་ན་མི་འགྲོ། ང་ཚོ་ག་རེ་བྱས་ན་ཟླ་བ་གསུམ་ཁས་ལེན་དགོས་དེ། ཡས་དེ་ཡོང་དུས་ཙམ་ལ་ཟླ་བ་གཅིག་མ་གཅིག་གཅིག་ཕྱེད་ཀ་གཅིག་མ་གཅིག་བསྡད་ཀྱི་ཡོད་མ་རེད་བ། ད་ང་ཚོ་ཁས་ལེན་དེ་ཟླ་བ་གསུམ་ཁས་ལེན། ཨ་ནི་ཟླ་བ་གཅིག་དང་ཕྱེད་ཀ་མ་གཅིག་ང་ཚོ་བསྡད་ཀྱི་མེད་པ་དེ་ཧ་གོ་གི་རེད་བ། ད་ལྟ་གསུམ་བཞིན་དུ་ཁས་ལེན་བྱ་བ་འདི་འདྲ་དེ་འགྲིག་གི་མ་རེད་ཟེར་ཅིག་གསུང་གི་འདུག་བ། དེ་ག་འདྲ་ཡིན་མིན། རྒན་གྱི་དྲི་བ་དེ་དེ་རེད་བ། ད་ལྟ་དབྱར་ཁས་ལེན་དུས་ཨ་ནི་ག་རེ་ཟེར་ན་ཟླ་བ་གསུམ་ངེས་པར་དུ་ཁས་ལེན་དགོས་རེད། དང་པོ་ཁས་ལེན་དུས། དང་པོ་ནི་ཨ་ནི་ག་རེ་རེད་ཟེར་ན་ཟླ་བ་གཅིག་དང་ཕྱེད་ཀ་མ་གཏོགས་ཨ་ནི་དབྱར་མ་སོང་སྙམ་པའི་དེ་འདྲའི་ཁས་བླངས་དུ་རུང་གི་མ་རེད། དབྱར་ཁས་བླངས་དུས་དང་པོ་ཁས་བླངས་དུས་ཟླ་བ་གསུམ་ངེས་པར་དུ་ཁས་བླངས་ཀྱི་རེད། ཡིན་ན་ཡང་ཨ་ནི་ཆོས་དོན་གྱི་བྱ་བ་ལ་སོགས་པ་གཞན་གྱི་དབང་གིས་བྱས་ནས་ཨ་ནི་ག་རེ་རེད་ཟེར་ན་གློ་བུར་དགག་དབྱེ་ལ་སོགས་པ་བྱས་ནས་ད་ཟླ་གཅིག་དང་ཕྱེད་ཀ་སོང་ནས་གློ་བུར་དགག་དབྱེ་ལ་སོགས་པ་བྱེད་ཡ་ཡོད་རེད། དེ་ག་ཐོབ་འཕྲོད་ཅན་ལ་མི་སེམས་བཏང་འདུག་ཨ། ཨོ། གང་ལ། ད་ང་ཚོ་ག་རེ་བྱེད། ང་ཚོ་ལ་ཟླ་བ་གཅིག་ཏུ་ཁས་ལེན་ཡ་ཟླ་བ་གསུམ་ཁས་ལེན། ང་ཚོ་ལ་ཐོབ་འཕྲོད་ཅན་ནི་དེ་འདྲ་ནི་རེད་མི་འདུག་ཨ། ང་ཚོ་ད་ཡན་ལས་དེ་ཡ་དེ། ཟླ་བ་གཅིག་དང་ཕྱེད་ཀ་མ་གཅིག་བསྡད་ཀྱི་ཡོད་མ་རེད་བ། འདི་ག་རེ་རེད། འདི་སྐྱོན་ཡོད་མ་རེད། ད་ག་རེ་ཟེར་ན་ང་ཚོ་ཟླ་བ་གཅིག་དང་ཕྱེད་ཀ་དེ་དབྱར་གནས་པ་གསུང་ཡ་དེ་དབྱར་གནས་པའི་དགོས་པ་སྒྲུབ་ཀྱི་ཡོད་ཙང་ཨ་ནི་སྐྱོན་གང་ཡང་ཡོད་མ་རེད། ད་ལྟ་ནི་ཁས་ལེན་དེ་ཨ་ནི་ཟླ་བ་གསུམ་ཁས་ལེན་དགོས་རེད་ལབ་ར། ན་སེམས་ནང་ལོགས་ལ་ནི་ཟླ་བ་གཅིག་དང་ཕྱེད་ཀ་མ་གཏོགས་གསལ་པོ་ཧ་གོ་གི་ར་ཚང་མ་གི་ར། ཨ་ནི་ཁས་ལེན་ཡ་དེ་ཚིག་ཙམ་ཁས་ལེན་རེད་བསམ་བཞིན་དུ་ཁས་ལེན་རེད། ད། སོ་སོ་ཟླ་བ་གཅིག་དང་ཕྱེད་ཀ་མ་བསྡད་ཀྱི་མེད་པ་དེ་ཧ་གོ་བཞིན་དུ་ཨ་ནི་ཁས་ལེན་ཡ་དེ་ཟླ་བ་གསུམ་བསྡད་ཀྱི་ཡིན་ཟེར་ན་དེ་ཁས་ལེན་དེ་ཁས་ལེན་རྣམ་དག་ཆགས་ཀྱི་རེད་ཆགས་ཀྱི་མ་རེད། འདི་འདྲ་གི་མ་རེད། དང་པོ་ཁས་བླངས་དུས་ནས་ག་རེ་ཟེར་ན་ཆོ་གའི་ཚིག་མགོ་ནས་ད་འདོན་དུས་ཁོ་རང་ནས་ཟླ་བ་གསུམ་ཁས་བླངས་པ་ཡིན་ཙང་ང་སྐྱོན་ཡོད་མ་རེད། བྱས་ཙང་ཚིག་ཙམ་ཁས་ལེན་རེད་དོ། ག་རེ་ཟེར་ན། ཚིག་ཙམ་ཁས་ལེན་དེ་གི་ད་ལྟ་ཁས་ལེན་བཞག་གི་རེད་བཞག་གི་མ་རེད། ང་ཁས་བླངས་དུས་སེམས་ནང་ལ་ཁས་ལེན་ཐུབ་གི་མ་རེད། ཁོ་རང་ནས་བསྡད་གི་མེད་པ་དེ་གསལ་པོ་རེད་ད། ད་ཁྱེད་རང་ཚིག་ནང་ལ་མ་སོང་ཡིན་ན། འོ་ལ་ག་རེ་ཟེར་ན་དགག་དབྱེ་དང་གློ་བུར་དགག་དབྱེ་ཟེར་ན་ནི་གློ་བུར་དུ་འབྱུང་རྒྱུ་རེད་མ་གཏོགས་དང་པོ་ནས་ནི་དགག་དབྱེ་ཁོ་རང་ནི་སྔ་མ་ནས་ཧ་གོ་གི་ར། ནི་ཟླ་བ་གཅིག་དང་ཕྱེད་ཀ་རྗེས་ལ་དགག་དབྱེ་བཏང་ནི་ཧ་གོ་ར། དེ་གློ་བུར་དགག་དབྱེ་ག་འདྲ་ཆགས་ཀྱི་རེད། ད་ལྟ་ང་ཚོ་འདི་ག་རེ་ཟ། དབྱར་ཟླ་གསུམ་ཁས་ལེན་བྱོས་ར། དེ་དབྱར་ཟླ་གསུམ་ཁས་ལེན་པ་ཡིན་ན་ཡང་ཁོ་ཁས་ལེན་རྣམ་དག་མ་ཡིན་པ་དེ་འདྲ་དུ་དགོས་རྒྱུ་མ་རེད། སྤྱིར་བཏང་ང་ཚོ་དབྱར་ཟླ་བ་གསུམ་ད་མ་ཡིན་པ་ད་ཟླ་གཅིག་དང་ཕྱེད་ཀ་བསྡད་པ་དུ་སྤྱིར་བཏང་དུ་ཧ་གོ་གི་ར། ཡིན་ན་ཡང་ཟླ་གསུམ་དེ་ཁས་ལེན་བྱས་ན་ཡང་ཁས་ལེན་རྣམ་དག་མ་ཡིན་མཁན་འགྲོ་དེ་འདྲ་དུ་སྐད་ཆགས་རྒྱུ་མ་རེད། ང་ཚོ་དཔེར་ན་ཨ་ལས་བསྙེན་པར་རྫོགས་པ་ཡིན་པ་ཡིན་ན་ཨ་ལས་སྐྱེས་པ་ཕྲ་མོ་ཙམ་ཡང་འགེལ་གི་མེད་ཟེར་ནས་ཁས་ལེན་གི་ཡོད་ར། ཡིན་ན་ཡང་ད་ཉེས་བྱས་དེ་འདྲའི་དེ་ཚོ་འགོས་དུ་ད་ཕལ་ཆེར་100་200་འགྲོ་ད་མང་ཆེ་ས་ཅིག་ཡོང་གི་ཡོད་ར། ཡིན་ན་ཡང་དེ་ཁས་ལེན་རྣམ་དག་མ་རེད་ལབ་ན་དེ་ཚོ་ཁག་པོ་ར། དེ་དུ་ད་ལྟ་ང་ཚོ་དེ་དབྱར་སྔ་ཕྱི་ཅིག་ཡོད་ར། དབྱར་སྔ་ཕྱི་དེ་ད་ལྟ་ངས་འཁྲུལ་མེད་ན་རྒན་དབང་ཆེན་འདུལ་བ་ནང་ལ་དོགས་གཅོད་ཅིག་བཀོད་འདུག་བསམ་སོང་། དབྱར་སྔ་ཕྱི་ཟེར་དེ་ཡ་དེ་དབྱར་སྔ་མ་དེ། ཨ་ནི་ད་ལྟ་རྒན་གྱིས་གསུངས་སོང་། དེ་འདྲ་བོ་ཅིག་ཕལ་ཆེར་འདུག་བསམ་སོང་། ད་ལྟ་དབྱར་སྔ་མ་ཁས་ལེན་གྱི་ཨ་ནི་གཞུང་ཆུང་འདྲ་བོ་ཆ་ཚང་བྱས་ནས་ཨ་ནི་ཕྱིས་རེ་ག་རེ་ཅིག་གནོད་པ་བྱུང་བྱས་ནས་ཨ་ནི་ག་རེ་ཟེར་ན་དབྱར་སྔ་མ་ཁས་ལེན་མ་ཐུབ་ནས་ཨ་ནི་དབྱར་ཕྱི་མ་ཁས་ལེན་དེ་འདྲ་ཡོང་གི་རེད་ཟེར་ཡ་གི། ཕལ་ཆེར་རྒན་དབང་ཆེན་འདུལ་བ་ཡིན་བསམ་སོང་། ཅིག་ནང་ལ་དེ་འདྲ་བྱས་པ་ཞིག་འདུག་བསམ་སོང་། ང་ཚོ་དེ་མ་གཏོགས་མི་སྲིད་ཅེས་ཧ་གོ་མ་སོང་། ད་ད་ལྟ་དཔལ་འབྲས་རྒན་རྣམ་པས་དྲི་བ་གནང་རོགས་གནང་། ལོ། ད་ནང་ང་ཚོ་དབྱར་ཁས་ལེན་དབྱར་སྔ་མ་ཁས་ལེན་དང་ཕྱི་མ་ཁས་ལེན་བྱེད་པ། སྤྱིར་བཏང་གི་ནི་ད་ལྟ་གི་ནི་ཟླ་བ་ཟླ་བ་ཟེར་ནས་ང་ཚོ་རྒྱ་གར་གི་རྩིས་གི་ནང་འགྲོ་དགོས་ར། ད་དེ་ཡིན་དུས་ང་ཚོ་ས་ག་ཟླ་བ་ཟེར་ལབ་པ་ཡིན་ན། རྒྱ་གར་དང་ནི་ཤྲི་ལང་ཀ་དང་ཐའི་ལེན་དང་འབར་མ་དང་འཛམ་བུ་གླིང་པའི་མང་ཆེ་བ་གི་ནི་ས་ག་ཟླ་བའི་ཚེས་15་དེ་ནམ་རྒྱུན་ང་ཚོ་བོད་ཟླ་བྱས་ན་གསུམ་པའི་15་རེ་བོ་ཅིག་འཁེལ་འགྲོ་འདུག་དེ་ཅི་དེ་བརྩི་བ་ཡིན་ན་ང་ཚོ་བོད་ཟླ་ནི་ག་ཟེར་ལྔ་པའི་གི་ཚེས་པ་15་ལ་ནི་དབྱར་གྱི་སྦྱོར་ཆོག་ཅེས་16་ནས་ཁས་ལེན་དགོས་པ་རེ་བོ་ཅིག་དང་། དེ་ནས་ད་ལྟ་ང་ཚོ་ད་ལྟ་འདི་གི་རྣམ་བཤད་བལྟ་བ་ཡིན་ན་ཡང་འཆར་རྩིས་འདྲ་བོ་དེ། བོད་ཟླ་ལྔ་པ་གི་ནང་བོད་ཟླ་བཞི་པའི་ཟླ་མཇུག་ནས་བོད་ཟླ་ལྔ་པ་ནས་ད་དཔེ་འཕྱི་བ་ཞེ་པོ་བཏང་གི་འདུག་བ། ང་ཚོ་འཕྱི་བ་ཞེ་པོ་བཏང་དུས་སྒང་ལ་ཡར་མར་འགྲོ་ན་འགྲིག་གི་མི་འདུག་ཟེར་གྱི་ཡོད་རེད་བ། དེ་འདི་དེ་གི་ནི་ང་ཚོ་ས་ག་ཟླ་བ་དང་སྣྲོན་ཟླ་བ་དང་མཆུ་ཟླ་བ་དང་བོད་ཟླ་བ་ཟེར་གྱི་འདུག་བ། དེ་འདྲ་དེ་ནི་ང་ཚོ་རྒྱ་གར་གི་རྩིས་སྟངས་དེ་ང་ཚོ་ཡིན་ན་སྐར་རྩིས་བྱས་པ་ན་རྒྱ་གར་ནས་ཚུར་དར་བྱུང་ཡིན་ལབ་དགོས་རེད། དེ་རྒྱ་གར་གི་དེ་དང་ནི་མཐུན་གི་ཡོད་ན་མེད་ན། ཨ་ནི་ང་ཚོ་མ་མཐུན་པ་ཡིན་ན་དེ་ག་འདྲ་བྱས་ནས་ནི་ང་ཚོ་ད་ལྟ་རྒྱ་གར་ནས་གནས་སྡོད་ར། དེ་རྒྱ་གར་གི་དེ་དང་བསྟུན་ནས་ནི་བྱེད་དགོས་འདྲ་བོ་ཆགས་མི་འདུག་ཨེ། དེ་སྐོར་ལ་ནི་ ག་འདྲས་ཅིག་བྱེད་པ་ཅིག་བྱེད་ཡ་འདྲ་བྱུང་སོང་། རྒྱ་གར་གྱི་རྩིས་སྟངས་འདྲ་ག་རེ་ཡིན་པ། ཨ་ནི་རྒྱ་གར་གྱི་རྩིས་བྱས་པ་ན་ཡང་ང་ཚོ་ཚེས་པ་ཆད་ཡ་འདྲ་དེ་འདྲས་འདུག་ཨེ། ད་ལྟ་འདི། ཚེས་པ་ལྷག་དང་ཚེས་པ་ཆད་ཡ་དེ་འདྲས། ད་འདི་ང་ཚོ་འདི་དབྱར་ཟླ་འབྲིང་པོ་ཉ་ཡི་ཕྱེད་དང་ཉིན་པར་བྱའོ་ཟེར་ཏེ་བོད་ཟླ་6་པའི་ཚེས་16་ལ་དབྱར་སྔ་མ་དང་བདུན་པ་ཚེས་16་ག་ས་15་ལ་དབྱར་ཕྱི་མ་ལབ་ཡ་དེ་ད་ཚུལ་ཁྲིམས་གཞི་བཞག་འདྲ་པོ་ཅིག་བཀོད་བཞག་མ་གཏོགས་སྤྱིར་བཏང་རྒྱ་གར་གྱི་དེ་རྩིས་སྟངས་འདྲ་པོ་དེ་ཞེ་པོ་ཅིག་ཧ་གོ་མ་སོང་། དགོངས་དག་ཞུ། ང་ཚོ་ད་ལྟ་དབྱར་ཁས་ལེན་དགོས་པ་དེ་བྱ་བ་ཞེ་པོ་བཏང་དེ་རིགས་སྒང་ལ་ནི་ཡར་མར་འགྲོ་བསྡད་པ་ཡིན་ན་མི་རྟག་པ་ཚོ་འཕྱ་སྨོད་བྱེད་རེད་བ། དེ་གི་ད་དེ་རིང་སང་ཉིན་ང་ཚོ་འདིའི་སྐོར་ལ་ཡང་ཁོ་ཟླ་བ་རྩིས་སྟངས་ཅིག་འདུག་བ། དེ་ག་འདྲ་ཡིན་ན་ཟེར་ངས་རྒྱ་གར་གྱི་རྩིས་སྟངས་འདྲ་བོ་འདི་ཧ་གོ་གི་ཡོད་མེད། རྒྱ་གར་གྱི་རྩིས་སྟངས་དེ་དམིགས་བསལ་ཧ་གོ་མ་སོང་། ད་ལྟ་ང་ཚོ་བོད་ཀྱི་རྩིས་སྟངས་དང་ཞིག་བཞག་ན་དྲན་དམིགས་བསལ་གསལ་པོ་ཧ་གོ་མ་སོང་། ལགས་སོ། ད་ལྟ་དེ་ཆོས་ཚན་འདི་རེད་བ། ཤོག་གྲངས་99་གི་འདི་ནང་ལ་ཡང་ད་ལྟ་མདོ་རྩ་བའི་ཚིག་དེ་ལ་ཡང་། དབྱར་གནས་པར་ཁས་བླངས་པར་བྱའོ། ཟླ་བ་གསུམ་དུ་བྱའོ། ཚེས། དབྱར་ཟླ་འབྲིང་པོ་ཉ་ཡི་ཕྱེད་དེ་ཉིད་དེ་ཉིན་པར་བགྱིའོ་ཟེར། དབྱར་ཟླ་ཐ་ཆུང་གི་ཨ་ནི་ཉ་ཡི་ཕྱེད་དེ་ཉིད་ཡོད་ད་དེ་ལ་ར་དབྱར་ཕྱི་མ་དེ་རེད་བ། དབྱར་སྔ་མ་དང་དབྱར་ཕྱི་མ་ཁས་ལེན་པ་གཉིས་ཡོང་དགོས་རེད་བ། ད་དེ་ཅི་ཡང་འདི་རེད་བ། ད་ལྟ་མདོ་རྩ་བ་ཁོ་རང་ནང་བྱས་པ་ཡིན་པས་ན། ད་ང་ཚོས་ཚེས་པ་15་ཉིན་ག་དེ་ལ་གསོ་སྦྱོང་བྱས་དེ་དང་མཉམ་དུ་དེ་བྱས་ནས་དབྱར་དེ་བརྗོད་ཚོགས་དེ་བྱས་ཡོང་དགོས་རེད་བ། ད་ཨ་ནི་16་ལ་ང་ཚོ་དངོས་གཞི་དབྱར་ཁས་ལེན་ཆགས་དགོས་རེད་བ། དེ་ཡིན་དུས་དེ་ད་ལོ་ང་ཚོ་ད་ལོ་འདྲ་བོ་ཅིག་ཡིན་པས་ན། 14་ལ་ཡ་ཨ་ནི་གསོ་སྦྱོང་བྱས་15་ལ། གསོ་སྦྱོང་བྱས་སྦྱོར་ཆོག་བྱས་15་ལ་ཡ། ཨ་ནི་འདི་ཆགས་འདུག་རེད་བ། དབྱར་ཁས་ལེན་པ་ཕལ་ཆེར་ད་ལོ་དེ་འདྲ་རེད་སོང་བསམ་སོང་། ཅི་སྟེ་དེ་ནི་ཡིན་འདི་རེད་བ། དེ་འདི་ད་ལྟ་འདི་མདོ་རྩ་བའི་ཚིག་བྱས་པ་ཡིན་ན་འདི་རེད་བ། འདི། དབྱར་སྔ་མ་ཁས་ལེན་པ་ཡིན་ན་དབྱར་ཟླ་འབྲིང་པོ་ཉ་ཡི་ཕྱེད་དེ་ཉིད། དེ་རེད་བ། དེ་ཉིན་པར་བགྱིའོ་ཟེར་བ། ཕྱེད་དེ་ཉིན་པར་བགྱིའོ། ཚེས་པ་15་16་གི་ཉིན་དེ་ལ་དབྱར་དངོས་གཞི་ཁས་ལེན་བྱ་དགོས་རེད་བ། ཅི་སྟེ་དེ་ཡིན་འདི་ད་ལོ་ང་ཚོ་དེ་བྱེད་སྟངས་དེ། ད་ནི་མདོ་རྩ་བ་འདི་ཚིག་ཏུ་བྱས་པ་ཡིན་ན། ཨ་ནི་གར་ཚུགས་པར་ད། མ་འགྲིག་ལབ་དགོས་གར་ལབ་དགོས་ད། དེ་འདྲ་རེ་ཆགས་སོང་ཨ། ཅི་སྟེ་དེ་ཡིན་འདི་དེ་འགྲིག་དང་འགྲིག་དགོས་མ་རེད། གང་ལྟར་གྱི་ད་དེ་རེད་དེ་རེད་བ། གོ་སོང་ཨ། ད་ལོ་ང་ཚོ་དབྱར་ཁས་ལེན་པ་དེ། དབྱར་གྱི་སྦྱོར་ཆོག་དེ་14་ལ་15་ལ་ཨ་ནི་དབྱར་ཁས་བླངས་དེ་འདྲ་ཆགས་དུས་ཕལ་ཆེར་བསམ་སོང་ཡ། མདོ་རྩ་བ་ཁོ་རང་ཚིག་བྱས་ན་དེ་འདྲ་རེད་འདུག་ཨ། འོ་དེ་ཅི་བྱེད་རོགས། དེ་ནས་ང་ཚོ་དབྱར་ཁས་ལེན་པའི་སྐབས་དེ་ལ་ཡ། ད་དང་པོ་ནས་ད་དེ་ཚོ་མང་པོ་ཅིག་ལ་ངས་དེ་འདྲའི་བསམ་བློ་ཡོད་རེད་དྲན་གྱི་འདུག་ཟླ་བ་གཅིག་དེ་ཕྱེད་ཀ་མ་གཏོགས་བསྡད་མི་དགོས་བསམ་ནས་དང་པོ་ནས་དབྱར་ཁས་ལེན་ཏེ་ཟླ་བ་གཅིག་དེ་ཕྱེད་ཀ་བསམ་བློ་བཏང་ནས་དེ་ཁས་ལེན་ན་ང་ཚོ་དབྱར་ཁས་ལེན་པ་དབྱར་ཆད་ད་ཆགས་ཀྱི་ཡོད་མ་རེད། དབྱར་ཁས་ལེན་པ་དེ་ངེས་པར་དུ་ཟླ་བ་གསུམ་སྔོན་ཁས་ལེན་དགོས་དགོས་མ་རེད། འོ་འདི་སྐོར་ལ་མ་ཅིག་གསུངས་རོགས་གྱིས། དབྱར་ཁས་ལེན་དུས་ངེས་པར་དུ་ཟླ་བ་གསུམ་ཁས་ལེན་དགོས་རེད། ཟླ་བ་གཅིག་དེ་ཕྱེད་ཀ་མ་གཏོགས་བསམ་བློ་མ་བཏང་བ་དེ་ཁས་ལེན་པ་ཡིན་ན་དབྱར་ཆད་ད་ཆགས་ཀྱི་ཡོད་མ་རེད། འདི་ཆགས་ཀྱི་ཡོད་ས་མ་རེད། ག་རེ་བྱས་ན། ཟེར་ན་ད་སངས་རྒྱས་ཀྱིས་ག་ས། ཟླ་བ་གསུམ་དུ་འོ་ཚེས་16་ལ་འོ་ཟེར་ར་ད་སངས་རྒྱས་ཀྱི་བཅས་པ་ལ་ཐུག་ཡིན་ཟེར་རོ་འགན་ནོ་ཡིན། ཨ་ནི་དེ་དང་པོ་དེ་ད་གིན། དང་པོ་ཁས་བླངས་དུས་ངེས་པར་དུ་ཟླ་བ་གསུམ་ཁས་བླངས་དགོས་རེད། དང་པོ་ནས་ཨ་ནི་ཟླ་བ་གཅིག་དེ་ཕྱེད་ཀ་མ་གཏོགས་མ་སོང་སྙམ་ཁས་བླངས་དུ་བྱས་ཨ་ནི་བྱས་ན་དབྱར་ཆགས་ཀྱི་མ་རེད། ད་དེ་ཡིན་ས་རེད་བ། ཟླ་བ་གསུམ་ངེས་པར་དུ་བསམ་བློ་ཡོད་པ་དེ་ཁས་ལེན་དགོས་ས་རེད་བ། ད་དེ་ཡིན་དུས་ད་ང་ཚོ་དེ་ནི་ཨ་ལེ་དེ་དུམ་བུ་དང་རྗེས་དྲི་བ་གཞན་པ་མི་དགོས་ཤིག་ཨ་ནི་ད་ངས་ལ་དེ་ཡ། ཨ་ནི་འདི་མདོ་རྩ་བ་བྱས་ན་ཨ་ནི་ཚེས་16་ལ་དེ་ཡོང་གི་འདུག་ཨ། ད་ལོ་འགྲོ་བ་ནི་དེ་འདྲ་ཆགས་སོང་ཨ། ཅི་སྟེ་དེ་ཡིན་དུས་དེ་འགྲིག་དང་འགྲིག་གི་ཡོད་མ་རེད་ཟེར་ད་དེ་སྐོར་ལ་ཡ། ད་དེ་མི་ཞེ་དྲག་ཆགས་མ་སོང་། མི་ཞེ་དྲག་ད་ལོ་དེ་ཅི་14་ལ་ཁེལ་སོང་། སྤྱིར་བཏང་དོན་ལ་14་རེད་མ་རེད། ལ། ད་ལོ་སྦྱོར་ཆོག་དེ་14་ལ་བྱེད་འགྲོ་བ། ད་དེ་ཚོ་དོན་དག་ལ་15་ཚང་ཡོད་ཚང་ཡོད་མ་རེད། དབྱར་གྱི་སྦྱོར་ཆོག་དེ་ཚེས་པ་15་ལ་བྱེད་ཀྱི་རེད། མེད། འདི་ར་ད་ལོ་14་ནི་ཅི་རེད་ལབ་དགོས་རེད་བ། 14་ཅི་རེད་ལབ་དགོས་རེད་བ། 15་ནི་དབྱར་ཁས་ལེན་རེད་ལབ་རེད་བ། ད་དོན་དག་ལ་15་ཉི་མ་དེ་སྦྱོར་ཆོག་ཅི་རེད་ཡོད་ཡོད་མ་རེད། ཉིས་རྩ་ངོ་ཉིས་རྩ་ཡོད་ར་དེ་སྔ་མོ། ཨ་ལས་དོན་ལ་16་ཆགས་ཡོད་ཟེར་རོ་ཚེས་16། མེད། 14་ཉི་མ་དེ་དོན་དག་ལ་ང་ལ་ཉིས་རྩ་འདུག་དོན་ལ་ཆགས། ཉིས་རྩ་གཅིག་པ་ཞིག་འདུག་ཨ་ཡང་། དོན་ལ་ལེགས་མེད་ད་ཅི་དང་ཉིས་རྩ་ལྟ་བུ་འདུག་ཨ། ཁ་སང་ཁེ་ཉིས་རྩ་དེ། ཚེས་པ་5་ཡིན་ན་8་ཡིན་ན་ཉིས་རྩ་རེད་འདུག་ཨ། གཉིས་ཀ་ཚེས་པ་15་ལ་མི་བརྩི་རེད། མེད་མེད། 20 འདུག་ཚེས་པ་14། 20 འདི། 20 དེ་ཁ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 ་བརྩིས་ན་15་རེད་འདུག་ཨ་ལེ། དུས་ཚོད་15་རེད་འདུག་ཨ་ལེ། དེ་བརྩི་ཡ་རེད། ག་འདྲ་རེད་ལེ། བརྩི་ཆོག་གི་ཆོག་གི་མ་རེད། 20་འདུག་ཟླ་བ་ལྔ་གི་ཚེས་པ་ལྔ་ཡིན་ན་དྲུག་ཡིན་ན་གཅིག་20་རེད། ལྔ་20་རེད་བ། ཅོ་ཅོ་ཅིག་15་ལ་ཡང་ཁས་ལེན་ད་ལོ་བྱས་རེད་བ། དེ་དོན་དག་ལ་15་ལ་ཡ་ཅོ་ཅོ་འདུག 16་ལ་ཡ་ཁས་ལེན་འདྲ་པོ་དོན་དག་ལ་རེད་གི་རེད། ཆགས་གི་མ་རེད། ཁ་གི་ག་རེ་ཟེར་ན་ཚེས་པ་ལྔ་དེ་20་རེད་འདུག་ཨ་ལེ། དོན་དག་ལ་ཆགས། མེད། དོན་དག་ལ་ཆགས་སྟངས་ཀྱི་བཤད་དགོས་རེད། ཁོ་གཉིས་ཁ་ཁ་བརྩི་ཡ་ཡོད་རེད་ཡོད་མ་རེད་ལབ་དགོས་རེད། དོན་ཐོག་ལ། མི་ཚེ་གསལ་པོ་ཧ་གོ་མ་སོང་། རྒན་གསུངས་ཀྱང་། མེད། ཚེས་པ་ལྔ་དེ་20་རེད་འདུག 20་ཧ་གོ། ད་ད་ལྟ། ལྔ་གཉིས་ཡོད་རེད། ཉི་མའི་གི་དྲི་བ་གནང་རོགས་གནང་། ཉི་མའི་གི་དྲི་བ་གཅིག་ཡ། སྔ་ཕྱི་གཉིས་ཀ་ཁས་ལེན་དགོས་ཟེར་ཡོད་རེད་བ། སྤྱིར་བཏང་བྱུང་ན་ད་ཡ། དྲི་བ་གཅིག་ཁང་པ་ཕྱི་རོལ་གཉིས་ཟླ་བ་གསུམ་ཁས་ལེན་ དྲི་བ་གཅིག་བཏང་ཆོག་ཅིག་དྲི་བ་འདི་ག་རེ་ཟེར་ན་ད་ད་ན་གི་དབྱར་གྱི་ལངས་གཞི་རེད། ལངས་གཞི་ལ་གི་ད་ཆའི་གསོ་སྦྱོང་ར་ཐོག་རང་ག་ས་དབྱར་གྱི་ལངས་ལ། ག་རེ་བྱས་ནས་དབྱར་དེ་ང་ཚོ་ཁས་ལེན་དགོས་རེད། འཆི་བ་དེ་རྩ་རེད་ཟེར་ན། ཕྱི་རོལ་པ་ལ་སོགས་པ་འཕྱ་སྨོད་བྱས་ནས་ད་ང་ཚོ་དེ་ལ་བརྟེན་ནས་ད་དབྱར་གྱི་འཆི་བ་དེ་རྩ་རེད་ཟེར་དུ་གསུངས་འདུག་གསོ་སྦྱོང་རང་ད་ག་རང་དེ་རེད་དོ། གསོ་སྦྱོང་། བྱས་དེ་རིང་འདི་ང་ཚོ་ག་རེ་ཟེར་ན་གསོ་སྦྱོང་དང་དབྱར་དེ་ད་ང་ཚོ་དགེ་འདུན་པ་ལ་མཚོན་ན་ད་ཤོ་གལ་ཆེན་པོ་ཧ་ཅང་རྩ་ཆེན་པོ་ཅིག་ཡིན་ཟེར་བ་རེད། བྱས་དེ་རིང་འཆི་བ་དེ་ད་གཞན་གྱི་འཕྱ་སྨོད་བྱས་པ་སོང་ན་ད་ཕྱི་རོལ་པ་གི་འཕྱ་སྨོད་བྱས་པ་ལ་བརྟེན་ནས་བྱུང་རྒྱུ་རེད། གལ་སྲིད་སྐབས་དེ་ལ་འཕྱ་སྨོད་དང་དེ་མ་བྱས་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འཆི་བ་དེ་མཛད་ཀྱི་རེད་པས་མཛད་ཀྱི་མ་རེད། དྲི་བ། ད་ད་ལྟ་དབྱར་གྱི་དབྱར་འབྱུང་ཡ་དེ་གཙོ་བོ་ག་རེ་རེད་ཟེར་ན། གཞན་མུ་སྟེགས་ཀྱི་འཕྱ་བ་འབྱུང་བའི་ཆེད་གླེང་གཞི་བྱུང་ནས་ཨ་ནི་དབྱར་གྱི་བཅས་པ་དེ་མཛད་རེད་ཟེར་སངས་རྒྱས། དེ་རེད། གལ་སྲིད་ག་རེ་ཟེར་མོ་ག་རེ་ལ་ཡིན། གལ་སྲིད་འཕྱ་སྨོད་མ་བྱུང་ན་དབྱར་གྱི་བཅས་པ་མཛད་ཀྱི་རེད་མཛད་ཀྱི་མ་རེད་ཟེར་ན། ད་ང་འདྲ་པོ་བྱས་ན་ཐེ་ཚོམ་འདྲ་པོ་ཅིག་རེད་ཤག་ཧ་གོ་མ་སོང་། རྒན་འདི་ནི་ངའི་དྲི་བ་ཅིག་ ད་ད་ལྟ་དུས་ཚོད་རྫོགས་སོང་། དགོངས་དག་